see something that said, "Take a look at what happened." Oh. ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ད་ལྟ་ཆུ་ཚོད་ཁ་ཤས་གོང་ལ་བྱུང་ཚར་ཟེར་ཤག་གནས་ཚུལ་དེ་འདྲའི་གནས་ཚུལ་ག་རེ་རེད་ལབ་ན། ཌོ་ནལ་ཊམ་རེད་བ། ཌོ་ནལ་ཊམ་ཨ་རི་གི་སྲིད་འཛིན་རྙིང་པ་ཅིག་རེད། ཨ་ནི་ད་ལྟ་བྱུང་བཞིན་པའི་རེ་ལི་ཡོད་རེད། བྱུང་བཞིན་པའི་རེ་ལི་པེ་ནི་སིལ་ཝེ་ནི་ཡ་ལ་ག་རེ་ཆགས་ཤག་ལབ་ན། ག་རེ་བྱུང་ཤག་ལབ་ན། ཌོ་ནལ་ཊམ་ལ་ཨ་ནི་ད་བ་ནི་ཡོ་མི་མང་ནས་མེ་མདའ་གཞུས་ཤག་མེ་མདའ་གཞུ་རྒྱུ་དེ་མིན་འདི་ལ་ཨམ་ཅོག་ཁྲིད་ནས་འགྲོ་བྱེད་མི་འདུག་དེས་མ་གཏོགས་ཨ་ནི་ཌོ་ནལ་ཊམ་ད་རེས་འགྲོ་འགྲོ་བྱེད་ཟེར་བ་ཨ་རི་གི་ད་སྲིད་འཛིན་རྙིང་པ་རོ། ད་ད་ལྟ་འོས་ག་ལངས་འདུག་ད་ཨ་ནི་སྐད་ཆ་ག་རེ་ལབ་དགོས་ལབ་ན་ཁོ་རང་ད་ལྟ་ཕེ་ཝ་རིཊ་འགྲོ་བྱེད་རེད་ལབ་བྱེད་མི་འདུག་ཨ་ནི་ཨ་རི་གི་ད་སྲིད་འཛིན་ད་ལོ་ད་གསར་པ་ཁོ་རང་ཆགས་ཀྱི་རེད་ལབ་ད་མི་ཚང་མ་གི་ད་འདིར་ད། གསལ་པོ་རེད། ད་འདི་ཁོ་རང་ཕེ་ཝ་རིཊ་རེད་ལབ་བྱེད་མི་འདུག་ང་རང་ཡང་མཐོང་གི་འདུག་རོ། ཨ་ནི་མི་ཚང་མ་མཐོང་ད་ལོག་ལོག་ཡོད་ར། ང་རང་གིས་མཐོང་གི་འདུག་ཨ་ནི་ཁོ་རང་འགྲོ་ན་དཔེ་སྤྱང་པོ་ལོག་རེད། གྲུང་པོ་ལོག་རེད་ད། UFC གི་ཕའིཊ་དང་ག་རེ་ནི་སི་པོར་ཊི་སི་གི་ཨི་ཝེན་ཊི་ཕལ་མོ་ཆེ་ལ་ཁོ་རང་འདུག་འགྲོ་བྱེད་མི་འདུག་ད་མི་མང་གི་མིག་འགྲམ་ལ་བསྡད་བསྡད་དུས་མི་འདུག་མི་མིག་ནང་ལ་མཐོང་བསྡད་དུས་ཁོ་རང་སྣང་བ་འགྲོ་འགྲོ་ཨེ་འདྲ་འགྲོ་མཐོང་བྱེད་མི་འདུག་ཁ་ཤས་ཀྱིས་ད་བེད་ཨེ་འདྲ་ལ་ཨིན་ཕུ་ལུ་ཨེན་སི་བྱ་བྱེད་འགྱུར་བ་ཐེབས་བྱེད་མི་འདུག་ཨ་ནི་ཁོ་ལ་འོས་སྤྲད་མཁན་མང་པོ་འདུག་ཨ་ནི་ད་ག་ནང་བཞིན་ཁོ་ལ་རྒྱབ་སྐྱོར་བྱེད་མཁན་ད་ཨ་རི་ནང་སྨྱོན་པ་འགྲོ་ཡོད་རེད་ལབ་ཀྱི་འདུག་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད་ཨ། ཁོའི་ཆེད་དུ་སྲོག་བློས་ཀྱི་ཡིན་ལབ་མཁན་འདུག་ད་ད་རིང་ག་རེ་ཆགས་ལབ་ན་ཁོའི་ཆེད་དུ་སྲོག་ལེན་ག་ལེར་ད་སྲོག་ལེན་ག་ལེར་རོ། ཡིན་པ་ཡིན་ནའི་དཔེ་ཁ་ལོར་ད་གཏམ་བཟང་གི་གནས་ཚུལ་ག་རེ་རེད་ལབ་ན། ཨ་ནི་ཁོ་རང་ལ་མདེའུ་མེ་མདའ་མདེའུ་དེ་ཨམ་ཅོག་ནས་ཨམ་ཅོག་གཡས་པ་ལ་འཁེལ་ཤག་རོ། ཨ་ནི་ཏིས་མ་གཏོགས་ཁོ་རང་ད་རེས་འདས་གྲོངས་དུ་ཕྱིན་འགྲོ་ཆེད་རོ། འོན་ཏེ་ད་དངོས་གནས་ཁོ་རང་དཔེ་ཡག་པོ་རེད་ད། དཔེ་ཡག་པོ་རེད། ག་རེ་ཡག་པོ་རེད་ལབ་ན། དངོས་གནས་མདེའུ་དེ་ཏིས་ཤིག་ད་ཡར་མར་འགྲོ་ཡོད་ན། ཁོ་རང་ད་ལྟ་ཁ་ལོ་རེད་ད། ད་ལབ་ན་མ་འགྲིག་རོ། དངོས་གནས་ཁོ་རང་ཁོ་བསྡད་མེད་ཀྱི་རེད་ལབ་ཞོ། འོན་ཏེ་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི། ངས་ཨ་རིའི་གསང་བའི་ལས་ཁུངས་དང་ཁྲིམས་ལུགས་ལག་བསྟར་བྱེད་མཁན་ཚང་མར་པེན་སིལ་ཝེ་ནི་ཡའི་བཊ་ལར་དུ་བྱུང་བའི་མེ་མདའ་རྒྱག་པའི་དོན་རྐྱེན་ལ་ལན་མགྱོགས་པོ་སྤྲད་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གལ་ཆེ་ཤོས་ནི། ངས་འདུ་འཛོམས་སྐབས་བསད་པའི་མི་དེའི་ནང་མི་དང་། དེ་བཞིན་རྨས་སྐྱོན་ཚབས་ཆེན་ཕོག་པའི་མི་གཞན་ཞིག་གི་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ང་ཚོའི་རྒྱལ་ཁབ་ནང་བྱ་སྤྱོད་དེ་འདྲ་བྱུང་ཐུབ་པ་དེ་ཡིད་ཆེས་བྱེད་ཐབས་བྲལ་བ་ཞིག་རེད། ད་ལྟ་ཤི་ཟིན་པའི་མེ་མདའ་རྒྱག་མཁན་གྱི་སྐོར་ལ་ད་ལྟའི་འཆར་གཞིའི་ཐོག་གང་ཡང་མེད། ངའི་རྣ་བའི་གཡས་པའི་སྟེང་ཕྱོགས་སུ་མེ་མདའ་བརྒྱབ་སྟེ་ང་ལ་བརྒྱབ་པ་རེད། ངས་དེ་མ་ཐག་ཏུ་གང་ཞིག་ནོར་འཁྲུལ་བྱུང་བ་ཤེས་བྱུང་། ངས་སྒྲ་ཆེན་པོ་ཞིག་ཐོས་པ་དང་མེ་མདའ་རྒྱག་པ་སོགས་ཐོས་པ་དང་ཁྲག་ཤོར་བ་མང་པོ་བྱུང་བས། དེ་ནས་ངས་གང་བྱུང་བ་ཤེས་བྱུང་། དཀོན་མཆོག་གིས་ཨ་རི་ལ་བྱིན་རླབས་གནང་། ཇོ་བྷའི་ཏིན་ནས་ང་ལ་པེན་སིལ་ཝེ་ནི་ཡའི་ནང་ཌོ་ནལ་ཊམ་གྱི་འདུ་འཛོམས་སྐབས་མེ་མདའ་བརྒྱབ་པའི་སྐོར་ལ་གསལ་བཤད་བྱས་ཡོད། ཁོང་བདེ་འཇགས་དང་བདེ་ཐང་ཡིན་པ་ཐོས་པས་ངས་བཀའ་དྲིན་ཆེ། ངས་ཁོང་དང་ཁོང་གི་ནང་མི་དང་འདུ་འཛོམས་ལ་ཞུགས་མཁན་ཚང་མའི་ཆེད་དུ་སྨོན་ལམ་འདེབས་བཞིན་ཡོད། ཇིལ་དང་ང་གཉིས་གསང་བའི་ཞབས་ཞུ་ལ་ཁོ་བདེ་འཇགས་ལ་སླེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རི་ནང་འཚེ་བ་འདི་འདྲ་ལ་ས་ཆ་མེད། ང་ཚོ་མི་རིགས་གཅིག་ཏུ་མཐུན་སྒྲིལ་གྱིས་དེ་ལ་སྐྱོན་བརྗོད་བྱེད་དགོས། བྷ་རག་ཨོ་བྷ་མ་ནས། ང་ཚོའི་དམངས་གཙོའི་ནང་ཆབ་སྲིད་ཀྱི་འཚེ་བ་ལ་རྩ་བ་ནས་ས་ཆ་མེད། ང་ཚོས་གང་བྱུང་བ་དེ་ད་དུང་ཏག་ཏག་ཤེས་ཀྱི་མེད་ཀྱང་། ང་ཚོ་ཚང་མས་སྲིད་འཛིན་ཟུར་པ་ཊམ་ལ་གནོད་སྐྱོན་ཚབས་ཆེན་བཟོས་མེད་པ་དེ་ལ་སེམས་གསོ་བྱེད་དགོས། མི་ཤེལ་དང་ང་གཉིས་ཀྱིས་ཁོ་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གི་ཡོད། ཅེས་བྷ་རག་ཨོ་བྷ་མ་ལགས་ནས་གསུངས་འདུག། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་འདྲ་བྱུང་སོང་། ངས་བརྙན་ཐུང་ད་ལྟ་འདི་འདྲ་བཟོ་རྒྱུ་འདི་ཁྱོད་ཚོ་ག་ལབ་དགོས་རེད། ད་ཁྱོད་རང་ཚོ་ག་འདྲ་བྱུང་གི་འདུག་འོན་ཏེ་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་མུ་མཐུད་ནས་ད་རྟག་པར་ཨེན་ཊར་ཊེན་མེན་ཊི་མེད་པ་བྱེད་རོགས། ཡང་མཚམས་མཚམས་བསམ་འཆར་འགྲོ། བསམ་འཆར་ལ་རེད། མཚམས་མཚམས་འདི་གསར་འགྱུར་རུ་འདི་བཤད་ཐུབ་ན་དྲན་སོང་ཉེ་གི་ཡོད། ཨ་ནི་ང་རང་གིས་ད་ལྟ་འབད་བརྩོན་བྱེད་ཀྱི་ཡོད་ར། ག་ལེ་ག་ལེ་ག་ལེ་ག་ལེ། ད་འདི་ང་རང་གསར་པ་སྦྱང་དགོས་རེད་ཡོད། སྐད་ཆ་བཤད་སྟངས་དང་ག་རེ་ཡིན་ནའི་གསར་པ་སྦྱང་དགོས་རེད། ཨ་ནི་ར་ངས་ག་ལབ་ནམ་རྒྱུན་ནས་ཨ་རེ་ཁོ་ཚོ་བྱེད་ཐུབ་ན་ང་ཡང་བྱེད་ཐུབ་ཀྱི་རེད་ལབ་བྱས། འོ་འདིར་ད་ངེད་ཀྱི་ལྟ་བ་འདི་ལྟ་གྲུབ་ཅིག་ཡོད་ར། འོ་ནི་ཨེ་འདྲ་རེད། ཨ་ནི་ཚང་མ་ལོ་ད་ང་ད་ལྟ་འདི་ནས་ད་བི་གི་ནར་འགྲོ་ཡོད། འདི་ནས་ང་སྦྱང་དགོས་རེད། ད་རྒན་ཚ་ད་མ་སོང་ན་ད་གོམ་པ་དང་པོ་འགྲོ་ཅིག་རྒྱག་དགོས་རེད་ར། འདི་ནས་ང་ག་པར་སླེབས་ཀྱི་ཡོད་མེད་འདི་ར། དཀོན་མཆོག་མཁྱེན་ཡོད་མ་རེད། འོ་འདི་རེད་ད། ཨ་ནི་ང་རང་འགྲོ་ཡིན་ན་ག་རེ་བསམ་བློ་བཏང་ན་ག་འདྲ་འགྲོ་ཡིན་ལབ་ན། ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་ལབ་བྱས། ད་ད་ལྟ་ངེད་ཀྱི་ག་བྱེད་དགོས་རེད། གསར་འགྱུར་བཤད་བྱས། འོ་འདི་ད་ང་རང་ངོས་ནས་ད་སྒེར་པ་གི་ངོས་ནས་གསར་འགྱུར་བཤད་ན་ཡག་པོ་འདུག་ཨ་ནི་ག་རེ་ཡིན་ནའི་ལག་པ་འཆང་ཆོག་ཆོག་འདུག་བཀག་སྡོམ་གཅིག་བཀག་སྡོམ་གཅིག་ཁ་ལོར་ད་བཀག་སྡོམ་མེད་པའི་སྒང་ལ་མི་འདུག་ག་བྱས་ན་གཞུང་བ་ལས་ཀ་བྱས་ན་བཀག་སྡོམ་མང་པོ་ཡོད་རེད། ཁྱེད་ཚོ་མཁྱེན་གྱི་རེད་བ། འོན་ཏེ་ང་རང་འགྲོ་ནས་སྒེར་པ་ཅིག་ཡིན་དུས་སྐད་ཆ་ག་རེ་བཤད་བཤད་རང་དབང་ལུང་པ་རེད་བ། ག་རེ་བཤད་བཤད། ཨ་ནི་ད་ག་ནང་བཞིན་ད་སྐད་ཆ་གླེན་པ་འགྲོ་ད་བཤད་ཀྱི་མ་རེད། སྐད་ཆ་གླེན་པ་འགྲོ་བཤད་ན་ཡང་བཀར་གྱི་རེད་བ། སུ་ཡིན་ནའི་བཀར་གྱི་རེད། ད་ག་ནང་བཞིན་ད་སྐད་ཆ་ག་རེ་བཤད་ན་བསམ་བློ་བཏང་རི་སར་ཆི་བྱས་ནས་སྐད་ཆ་བཤད་དུས་ཨ་ནི་འདི་ལ་ཡང་འདི་བྱེད་ཁ་ལོར་ད་མི་གཅིག་གིས་ད་ཀའུན་ཊར་བྱས་ན་ཡང་ཚུར་རེ་ཌི་དགོས་རེད་བ། ག་རེ་ཡིན་ན་རེ་ཌི་དགོས་ཡོད་དུས། སྐད་ཆ་ག་རེ་བཤད་ན་ཨ་ནི་དོན་དང་མཚུངས་པ་ད་ག་ནང་བཞིན་ཨ་ནི་ཚགས་ཤོག་ནང་ཡོད་རྒྱུ་མ་གཞི་ང་རང་གི་བསམ་འཆར་རུ་དེ་འདྲ་བཤད་རྩ་བ་ཉིད་ནས་མེད། ད་རིང་གི་གནས་ཚུལ་འདི་དངོས་གནས་བྱུང་རྒྱུ་རེད། ངོ་མ་བྱུང་རྒྱུ་རེད། ཁྱོད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་གྱིས། ཨ་ནི་ད་ག་ནང་བཞིན་ངའི་བརྙན་ཐུང་འདི་ལ་ངེད་ཀྱི་བརྒྱུད་ལམ་ལ་ཁྱེད་རང་ཚོ་ཚོགས་ཞུགས་གནང་མེད་ན་ད་ར་ངེས་པར་དུ་གནང་རོགས་གྱིས། ད་ག་ཡིན། ཨ་ནི་ཚང་མ་ལ་ག་བ་དེ་ནས་ཚེ་རིང་ལྕགས་པོ་ཆེ། བོད་རྒྱལ་ལོ།